རྣམ་པ་ཚོ་སྐུ་ཁམས་བཟང་། ང་ཕན་བདེ་རྒྱལ་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་དབང་བཟུང་ནས་ལོ་10་འཁོར་གྱི་ཡོད་པ་དང་། ད་དུང་ཡང་མུ་མཐུད་དུ་སྲིད་དབང་འཛིན་རྒྱུ་ཡིན་པ་གནད་དོན་དབྱེ་ཞིབ་པ་མང་བོ་ཟིག་གིས་ངོས་འཛིན་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཞི་ཅིན་ཕིང་གིས་ལོ་10་གི་སྔོན་ལ་སྲིད་དབང་འཛིན་པའི་སྐབས་དེ། གནད་དོན་དབྱེ་ཞིབ་པ་མང་ང་ཟིག་གིས་རྒྱ་ནག་ནང་ལ་གུ་ཡངས་ཀྱི་སྲིད་ཇུས་དང་བོད་ཀྱི་ཐོག་ལ་ཡང་དགེ་ཕྱོགས་ཀྱི་འགྱུར་བ་ཞིག་འགྲོ་རྒྱུའི་རེ་བ་ཞིག་ཡོད་ན་ཡང་། དོན་དངོས་ནི་དེ་ལས་ལྡོག་སྟེ། ཞི་ཅིན་ཕིང་གི་དབང་ཆ་གཅིག་སྡུད་ཀྱིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་དང་དྲག་གནོན། བོད་གཙོས་པའི་གྲངས་ཉུང་མི་རིགས་ཀྱི་ངོ་བོ་རྩ་མེད་དུ་གཏོང་བའི་སྲིད་ཇུས་མང་བོ་ཞིག་ལག་བསྟར་བྱེད་བཞིན་ཡོད་པ་རེད། དེ་རིང་དེའི་སྐོར་ལ་བོད་རྒྱའི་གནད་དོན་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ཀུན་དགའ་ལགས་སི་ཀེབ་བརྒྱུད་ལས་ང་ཚོ་ལས་རིམ་དེ་ཕེབས་ལ་ཐུགས་རྗེ་ཆེ། ཨོ། བཀྲ་ཤིས་བདེ་ལེགས་དཔལ་ལྡན་ལགས། བཀྲ་ཤིས་བདེ་ལེགས་ཀུན་དགའ་ལགས། ད་ལྟ་ངས་གོང་ནས་ངོ་སྤྲོད་དེ་ཟིག་ཞུས་པ་ནང་བཞིན་གི་ད་ཞི་ཅིན་ཕིང་གི་དབང་ཆ་བཟུང་ནས་ལོ་10་ཐམ་པ་འཁོར་གི་ཡོད་པ་རེད། ད་ལོ་ཕྱི་ཟླ་10་པའམ་11་གང་རུང་ལ་ད་རྒྱ་ནག་གུང་ཁྲན་ཏང་གི་ཚོགས་ཆེན་ཐེངས་20་པ་ཚོགས་ནས། སྐབས་དེ་ལ་ཡང་བསྐྱར་ཞི་ཅིན་ཕིང་སྲིད་འཛིན་ལ་འདུག་གི་རེད་ཟེར་ནས་ད་ཕལ་ཆེར་གཏན་འཁེལ་ཡ་ཅིག་ག་ངོས་འཛིན་བྱས་ཡོད་པ་རེད། དེ་འདྲའི་བྱུང་བ་ཡིན་ན། ད་རྒྱ་ནག་གི་གུང་ཁྲན་ཏང་གི་ལོ་རྒྱུས་ལ་ཕྱིར་ར་ཅིག་བལྟས་ན། མའོ་ཙེ་ཏུང་གི་རྗེས་ནས་ད་དབང་ཆ་བཟུང་ཡ་གི་དུས་ཡུན་རིང་ཤོས་དེ་ཆགས་ཀྱི་ཡོད་པ་རེད། ཨ་ནི་ཀུན་དགའ་ལགས་ཀྱིས་ཉམས་ཞིབ་བྱས་དུས་སྒང་ལ་ཅིག་ད་ཞི་ཅིན་ཕིང་གིས་ཡང་བསྐྱར་མུ་མཐུད་དུ་སྲིད་འཛིན་ལ་བསྡད་ཡ་ཅིག་གཏན་འཁེལ་ཡ་ཅིག་ངོས་འཛིན་བྱེད་ཀྱི་ཡོད། ད་སྤྱིར་བཏང་དེ་ཤག་གི་རྒྱ་ནག་གི་གནས་ཚུལ་ལ་ཡ་དོ་སྣང་བྱེད་མཁན་ཚང་མས་ད་མུ་མཐུད་ཞི་ཅིན་ཕིང་བསྡད་ཀྱི་རེད་མ་རེད་ཟེར་ཡ་དེ་ད་དོ་སྣང་བྱེད་ཆེ་ཤོས་ཆེ་བ་ཡོད་རེད། བྱས་ཙང་འདི་ཡིན་དུས་གནས་ཚུལ་ག་ནས་བལྟས་པ་ཡིན་ནའི་རེད། ད་ད་ལོའི་སྤྱི་ཟླ་10་པའམ་11་ནང་ལ་ཡ་ཨ་ནི་དམར་ཤོག་ཚོགས་པའི་ཚོགས་ཆེན་20་ཚོགས་རྗེས་ཨ་ནི་གཞུང་བརྗེ་པོ་རྒྱབ་རེད། ད་དངོས་གནས་བྱས་ན་ཞི་ཅིན་ཕིང་འཁྱུར་དགོས་ཀྱི་ཡོད་རེད། དེ་ལས་ཨ་ནི་ཁོ་རང་གི་ག་རེ་ཟེར་ན་བཅའ་ཁྲིམས་ནང་ལ་འགྱུར་བ་བཏང་རྗེས་རྒྱ་ནག་གི་གཙོ་འཛིན་ལམ་ལུགས་དེ་མེད་པ་བཟོས་པ་རེད་པ། ད་འདི་བཟོ་དུས་ཞི་ཅིན་ཕིང་ལ་ཡ་འགོག་རྐྱེན་ཡོད་རེད། ཨ་ནི་འགོག་རྐྱེན་སྣ་ཚོགས་འཕྲད་ཀྱི་ཡོད་རེད། དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད་ཅེས་ད་ཁ་སང་ད་རེས་ཡིན་ནའི་གནས་ཚུལ་ཐོན་དང་ཐོན་བཞིན་པ་རེད། ད་ཡིན་ནའི་ལས་ད་ལྟ་བཀའ་འདྲི་གནང་ཡ་དེ་ལ་ཐད་ཀར་ལན་ཞུས་པ་ཡིན་ན། ང་རའི་འདུག་སེ་དཔྱད་པ་བྱས་པ་དང་ཚོད་དཔག་བྱས་པ་ཡིན་ན། ཨ་ནི་ད་ལོ་ཞི་ཅིན་ཕིང་སྤྱི་ཟླ་10་པའམ་11་གི་ཚོགས་འདུ་ཚར་སོང་ན། དམིགས་བསལ་གྱི་ད་བསམ་ཡུལ་ལས་འདས་པའི་འཕོ་འགྱུར་ཅིག་མ་བྱུང་བ་ཡིན་ན། མུ་མཐུད་ཀྱི་ལས་རྒྱུན་གཅིག་བསྡད་ཡ་དེ་ཧ་ལམ་ཐག་ཆོད་པའི་བཟོ་འདྲ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། རེད། ད་ངས་ད་གིན་ངོ་སྤྲོད་ཞུ་ཡ་ཡིན། ཞི་ཅིན་ཕིང་ཐེངས་དང་པོ་སྲིད་འཛིན་ཆགས་དུས་སྒང་ལ་ཅིག་རེ་བ་ཞིག་བྱེད་ཡ་རེད་པ། ད་ཁྱོན་ཡོངས་ཀྱི་འཛམ་བུ་གླིང་གི་སྒང་ནས་ཡིན་ན་ར། ཨ་ནི་ད་ཅིག་འགྱུར་བ་འགྲོ་གི་རེད་ཟེར་ནས། འགྱུར་བ་དེ་ར་ཅིག་དགེ་ཕྱོགས་ནས་འགྲོ་གི་རེད་ཟེར་ནས་ད་རེ་བ་ཅིག་བྱེད་ཡ་རེད། ཡིན་པ་ཡིན་ན་ར་དོན་དག་ངོ་མ་ནི་དེ་ད་སྡུག་ཕྱོགས་ཀྱི་འགྱུར་བ་ཞིག་ཕྱིན་ནས། བོད་ཙམ་མ་རེད། རྒྱ་ནག་ཁྱོན་ཡོངས་ཀྱི་ཅིག་ཤེས་ཡོན་ཅན་དང་དེ་འདྲའི་ལ་དྲག་རྒོལ་བྱེད་ཡ་དང་། ཨ་ནི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཁྲིམས་རྩོད་པ་མང་པོ་ཅིག་བཙོན་འཇུག་ཁྲིམས་ཆད་བྱེད་ཡ་གནས་ཚུལ་མང་པོ་ཅིག་བྱུང་བསྡད་ཡོད་རེད། ཨ་ནི་ཞི་ཅིན་ཕིང་གི་ངོས་ནས་ཐེངས་དང་པོ་གི་ང་ཚོ་ཚོད་དཔག་དེ་ག་འདྲ་བྱས་ནས་མ་ཕྱིན་པ་ཞིག་གི་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཡང་བསྐྱར་ལོ་10་ཐམ་པ་སྔོན་ལ་ཕྱིར་ར་ཅིག་ལྟ་དུས་སྒང་ལ། རེད། ད་དེ་ཞི་ཅིན་ཕིང་ཐོག་མར་ཡར་སླེབས་ཡོང་པའི་སྐབས་ལ་ཡ། དེ་དུས་མི་ཚོས་ཚོད་དཔག་རྒྱབ་ཡ་ལ་ད་ག་རང་རེད། ད་ཏན་ཏན་རྒྱ་ནག་ནང་ལ་ཡ་འགྱུར་བ་ཞིག་ཕྱིན་མེད་པས། ག་རེ་ཟེར་ན། ཞི་ཅིན་ཕིང་གིས་དུས་ཚོད་དེའི་ནང་ལོགས་ལ་ཡ་གང་ལྟར་ལམ་ཁ་ག་འདྲས་ཅིག་ཁྲིད་ནས་མ་ཁྲིད་ནས་ཞི་ཅིན་ཕིང་གི་ལམ་ཁ་རེད་ཟེར་ལབ་ཀྱི་ཡོད་རེད། དེ་ད་དངོས་སུ་ད་ལོ་10་ལ་ཉེ་བ་རྫོགས་འགྲོ་གི་ཡོད་རེད། དེའི་གནས་སྟངས་ལ་བལྟས་ཡོང་དུས་ད་ཞི་ཅིན་ཕིང་གི་ཤུགས་རྒྱབ་ས་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་མི་གཅིག་དབང་འཛིན་གྱི་ལམ་ཁ་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཐོག་མའི་ཚོད་དཔག་ལ་ཡ་རྒྱ་ནག་ནང་ལ་ཡ་ཏོག་ཙམ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་གི་རེད་ཟེར་བྱས་མི་ཚོས་ཚོད་དཔག་བྱེད་ཀྱི་ཡོད་རེད། དེ་ལས་དེའི་ཚོད་དཔག་དེ་ད་ཏག་ཏག་མ་བསྡད་པ་རེད། དེ་ད་དེ་ན་མ་ལྷག་པར་དུ་ལས་འགུལ་གཉིས་པའི་ནང་ནས་བྱས་བྱས་ཨ་ནི་ཞི་ཅིན་ཕིང་གི་བྱེད་སྟངས་དང་མང་པོ་ཅིག་གི་ཐོག་ནས་ཏག་ཏག་མ་བསྡད་པ་ཅིག་སྐབས་དེ་དུས་ག་རེ་ཟེར་དགོས་རེད། ད་ད་ལྟའི་གནས་ཚུལ་བལྟས་པ་ཡིན་ན་ཚོད་དཔག་རྒྱབ་ཐུབ་པ་རེད་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ལོ་10་རྫོགས་ཚར་བ། ལོ་10་རྫོགས་ཡོང་པའི་གནས་སྟངས་ལ་ལྟ་དུས་ད་ད་ལྟ་རྒྱ་ནག་ནང་ལ་འདུག་ཟེར་བ་ཡིན་ན་ཨ་ལས་བོད་ཀྱི་གནས་ཚུལ་ཕར་བཞག་རྒྱ་ནག་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ལས་ད་ཕལ་ཆེར་ཞི་ཅིན་ཕིང་གི་བྱེད་སྟངས་འདི་ཚོ་རིག་གནས་གསར་བརྗེའི་དུས་སྐབས་ལ་ཡ་བསྐྱར་ལོག་རྒྱག་གི་ཟེར་བྱས་མང་པོ་ཅིག་གིས་ངོས་འཛིན་དེ་བྱེད་ཀྱི་ཡོད་རེད། ད་འདུག་སེ་བལྟས་པ་ཡིན་ནའི་ལས་འདི་འདྲ་པོ་རེད་ཡོད་རེད། ག་རེ་རེད་ཟེར་ན་དངོས་གནས་བྱས་ན་དུས་ཚོད་འདི་དུས་ཚོད་ལ་བསྟུན་གྱིས་འགྲོ་དགོས་ཡོད་རེད། ད་ད་ལྟའི་དུས་ཚོད་ལ་མི་གཅིག་དབང་འཛིན་བྱས་ནས་རྒྱ་ནག་ནང་ལ་ཧ་ཅང་གི་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་འདི་བྱེད་དུས་ཐོག་མའི་མི་ཚོས་ད་ཞི་ཅིན་ཕིང་གིས་རྒྱ་ནག་འདི་ལམ་ཁ་ག་འདྲས་ཅིག་ཁྲིད་ཡོང་ཟེར་ཡ་འདི་ད་ཚོད་དཔག་རབ་བྱས་པ་ཡིན་ན་ད་ལམ་ཁ་ཕལ་ཆེར་མི་ཚོས་ཚོད་དཔག་བྱས་པའི་ལམ་ཁ་ལ་ཡ་ཁྲིད་ཡོད་མ་རེད། རྦད་དེ་མི་གཅིག་དབང་འཛིན་བྱས་ནས་ད་ད་ལྟ་གནས་སྟངས་ཧ་ཅང་གི་དཀའ་ངལ་ཆེན་པོ་ཅིག་སྒང་ལ་ཡ་ཆགས་བསྡད་ཡོད་རེད། རེད། ཀུན་དགའ་ལགས་བཤད་ཡ་ན་ད་མི་གཅིག་དབང་འཛིན་གྱི་དཔེ་དྲག་པོ་བྱས་ནས་མར་མནན་དུས་སྒང་ལ་རང་བཞིན་གྱི་མི་མང་གི་ངོ་རྒོལ་བྱེད་ཡ་དེ་འདྲ་ཡོང་ཡ་ཁག་པོ་རེད་བ། ད་ང་ཚོས་ཕྱིར་བལྟས་ཅིག་བྱེད་དུས་སྒང་ཞི་ཅིན་ཕིང་གི་འདས་པའི་ལོ་10་གི་སྐབས་དེ་ལ་རྒྱ་ནག་ནང་ཡིན་ན་རེད། ཁྱོན་ཡོངས་ནས་ཅིག་ངོ་རྒོལ་ཤུགས་ཆེན་པོ་དེ་འདྲ་བྱེད་ཐུབ་ཀྱི་མེད་ཡ་རྒྱུ་རྐྱེན་དེ་གང་འདྲ་ཆགས་ཀྱི་ཡོད་ན། དངོས་གནས་བྱས་ན་ད་ཤེས་ཡོན་ཅན་ཡིན་ན་རེད། མི་མང་གང་ལ་གང་འཚམ་ཅིག་གིས་ཞི་ཅིན་ཕིང་གི་སྲིད་བྱུས་ལ་མ་འདོད་པའི་ཅིག་རྣམ་འགྱུར་ཤུགས་ཆེན་པོ་བསྟན་གྱི་འདུག་རེད། ད་མ་འདོད་པ་དེ་ཤེས་ཡོན་ཅན་དེ་འདྲ་ཡིན་ཏེ་ལྷག་པར་དུ་ཏང་ནང་ལོགས་ནས། རྒྱ་ནག་གི་དམར་ཤོག་ཚོགས་པའི་དཀྱིལ་འཁོར་ནང་ལོགས་ནས་ཞི་ཅིན་ཕིང་ལ་མ་འདོད་པའི་སྒྲ་ཡོད་པ་དེ་ཧ་ཅང་གི་གསལ་པོ་རེད། བྱས་ཙང་འདིའི་སྒྲ་དེ་ཤུགས་ཆེན་པོ་ཡོད་ཙང་ཨ་ནི་ག་རེ་རེད་ཟེར་ན་གསར་འགྱུར་དང་སྤྱི་ཚོགས་དྲ་ལམ་ལ་ཡང་དམ་དྲག་ཧ་ཅང་ཆེན་པོ་བྱེད་ཡ་དེ་གནད་འགག་དེ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་ད་ལྟ་མ་འདོད་པ་ཤུགས་ཆེན་པོ་ཡོད་རེད། དེ་ལས་མ་འདོད་པ་འདི་ཡོངས་གྲགས་སྤྱི་ཚོགས་ཐོག་ལ་སྟོན་མ་ཐུབ་པའི་རྒྱུ་རྐྱེན་གཙོ་བོ་དེ་ག་ཐུག་ཡོད་རེད་ཟེར་ན། ཨ་ནི་ཞི་ཅིན་ཕིང་གིས་ད་གཙོ་བོ་བྱས་པའི་ད་ལྟའི་རྒྱ་ནག་གཞུང་གི་སྲིད་བྱུས་འདི་ད་རྒྱ་ནག་ནང་ལོགས་ཡིན་ནའི་རེད། བོད་ནང་ལོགས་ཡིན་ནའི་རེད། ངས་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྲོལ་རྒྱུན་གྱི་དམ་དྲག་བྱེད་སྟངས་ནས་ཨ་ནི་ག་རེ་རེད་ཟེར་ན་ཚན་རིག་ལག་རྩལ་དང་ཁྲིམས་དང་སྒྲིག་གཞིའི་དམ་དྲག་བྱེད་སྟངས་ལ་ཡང་འགྱུར་བ་ཕྱིན་ཤག་ཅེས་ལབ་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཧོབ་ཏེ་འདུག་སེ་ཕར་བལྟས་པ་ཡིན་ན་ཅིག་ཧ་ལམ་དམ་དྲག་མེད་པའི་རྣམ་པ་རེད། ཅིག་དམག་མི་དང་ཉེན་རྟོག་པ་དང་མཐོང་ཡ་མེད་པ་ཡིན་ནའི་ལས་ནང་དོན་ག་རེ་རེད་ཟེར་ན་ད་གང་ལྟར་ག་ས་ག་ལ་ཡ་པར་ཆས་བཙུགས་ཡ། ཨ་ནི་ཁ་པར་ལྐོག་ཉན་བྱེད་ཡ། འོ་ད་ད་ག་ནང་ལྟར་གྱི་ང་ཚོ་འདི་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། དེ་ཕོ་ཊོ་ཨའི་ཌི་བཟོ་འདྲ་དེ་འདྲ་ཡོད་རེད་པ། དེ་འདྲས་ཨ་ནི་དར་བ་ཡིན་ན་ཨ་ནི་ནང་མིའི་ལོ་རྒྱུས་ཆ་ཚང་དེའི་ནང་ལ་ཐོན་ཡ། དེ་འདྲས་ཨ་ནི་ཁྲིམས་དང་སྒྲིག་གཞི་མང་པོ་ཅིག་ལ་བལྟས་རྗེས་དམ་དྲག་བྱས་ཡོང་པའི་སྐབས་ལ་ཨ་ནི་མི་ཚང་མ་འགུལ་སྐྱོད་རྒྱབ་ས་མེད་པ་ཅིག་གལ་སྲིད་དེ་འདྲས་ཕྲན་བུ་ཅིག་འགུལ་སྐྱོད་བརྒྱབ་པ་ཡིན་ན་ཨ་ནི་ཁྱེད་རང་གི་མི་ཚེའི་མདུན་ལམ་མེད་ཡ། ཨ་ནི་སྤུ་གུ་སློབ་གྲྭ་ལ་སྐྱོན་རྒྱག་ཡ། ཨ་ནི་འཚོ་བ་ལ་སྐྱོན་རྒྱག་ཡ། དེ་འདྲས་བྱེད་དུས་ད་མི་ཚོ་འགུལ་སྐྱོད་བརྒྱབ་པ་ཡིན་ན་ཁྱོན་ནས་ད་འགུལ་སྐྱོད་ཁྱོན་ནས་རྒྱབ་ས་མེད་པ་བཟོས་ཙང་ཨ་ནི་མ་འདོད་པ་འདི་ཡོད་པ་ཡིན་ན་ཡང་ཕྱི་ལོགས་སྟོན་ཡ་འདི་ཁག་པོ་ཡོད་རེད། བརྒྱད་ཅུ་གྱ་གྲངས་ལས་དམ་དྲག་ཡོད་རེད། དེ་ལས་མ་འདོད་པ་འདི་ཏོག་ཙམ་སྟོན་པ་ཡིན་ན་སྟོན་ས་ས་ཆ་རེ་ཡོད་རེད། དེ་ད་ད་ལྟ་གང་ཡང་མེད་པ་ཆགས་བསྡད་ཡོད་རེད། རེད། ད་ལྟ་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ཉེ་ཆར་རེད། ད་ལྟ་ཡིན་ན་ང་ཚོ་ས་ག་ཟླ་བ་རེད། ས་ག་ཟླ་བ་གི་བར་ན་བོད་ནང་ནས་ད་ཆོས་ཕྱོགས་ཀྱི་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་རེད། རྒྱུན་དུ་ཡིན་པ་ཡིན་ན་ཅིག་དམག་མི་དང་ཉེན་རྟོག་པ་དེ་འདྲའི་ག་ས་ག་བ་བཀྲམ་བསྡད་ཡ་ཞིག་ང་ཚོ་མཐོང་གི་ཡོད་རེད་བ། ད་ལོ་ཡིན་ན་དེ་ཞེ་དྲག་མཐོང་ཡ་མི་འདུག་ད་དེ་མཐོང་ཡ་མེད་དུས་སྒང་ལ་ཡང་ཅིག་དྲག་གནོན་བྱེད་གི་མེད་ཡ་དང་དེ་འདྲ་ཞིག་གོ་དགོས་པ་རེད། ག་རེ་རེད། ད་ད་ལྟ་ཀུན་དགའ་ལགས་ཀྱི་འགྲེལ་བཤད་དེ་ཅིག་ད་སྐྱོན་དང་ཅིག་ཚན་རིག་དང་ཁྲིམས་དང་སྒྲིག་གཞི་སྒང་ནས་ནས་ཅིག་དྲག་གནོན་བྱེད་གི་ཡོད་པ་ཅིག་ལགས་རེད། ད་འདི་ངས་འདུག་བྱས་ད་ངས་ད་ག་རང་དོ་སྣང་བྱུང་། དཔེར་ན་ང་ཚོ་དཔེ་རེ་བཞག་པ་ཡིན་ན་ན་ནིང་2021ལོ་ལ་ཡ་ས་ག་ཟླ་བ་ལ་ཆ་བཞག་པ་ཡིན་ན་ཁོ་ཚོས་ག་རེ་བྱས་པ་ཟེར་ན་ནད་ཡམས་ལ་ཁ་གཏད་བྱས་འདི་བྱེད་ཆོག་གི་མ་རེད། ཕ་གི་བྱེད་ཆོག་གི་མ་རེད་བྱས་ནང་དོན་འདི་ཁོ་ཚོས་དམ་དྲག་བྱས་ཡོད་རེད། ཡིན་ནའི་ད་ལོ་འདུག་བྱས་དོ་སྣང་བྱས་པའི་སྐབས་དེ་འདྲ་ལ་ཡ་ད་དཔེར་ན་ལྷ་ས་རབ་ཅིག་ལ་ཆ་བཞག་པ་ཡིན་ན་དེ་འདྲས་ཀྱི་ཨ་ནི་ས་ག་ཟླ་བའི་སྐོར་ལ་འདི་བྱེད་ཆོག་ཕ་གི་བྱེད་མ་ཆོག་པའི་ནམ་རྒྱུན་བརྡ་ཐོ་དེ་འདྲས་བཏང་གི་ཡོད་རེད་དེ། ད་ལོ་བརྡ་ཐོ་བཏང་པའི་གནས་ཚུལ་དེ་འདྲས་ང་ཚོའི་ཡོངས་གྲགས་ནང་ལ་ཡང་མཐོང་ཡ་གང་ཡང་མི་འདུག་འདུག་ཚོད་དཔག་བྱས་པའི་ལས་ཁུངས་ཁག་གི་ནང་ལོགས་ལ་ཕལ་ཆེར་ནམ་རྒྱུན་ནང་ཁུལ་བརྡ་ཐོ་བཏང་ཡོད་རེད། དེ་འདྲས་ཕལ་ཆེར་བཏང་ཡོད་པའི་སྐད་ཆ་གང་ཡང་མི་འདུག་འདུག་གསལ་བརྗོད་བྱས་པའི་སྐབས་ལ་ཡ། ད་དེའི་ཐོག་ནས་བོད་ལ་དམ་དྲག་སྲིད་བྱུས་དེ་འགྱུར་བ་ཕྱིན་པ་རེད་པས་ཟེར་ངས་ཟེར་ན་དེ་མ་རེད། དེའི་ཐོག་ལ་ང་རའི་ལྟ་སྟངས་དེ་ག་རེ་རེད་ཟེར་ན་དེ་རྒྱ་ནག་གཞུང་གི་བྱེད་སྟངས་ཅིག་དེའི་ནང་ནས་ལྷག་པར་དུ་ད་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་གསར་པ་ཅིག་ཡོད་རེད་པ། དེ་ཝང་ཅུན་ཀྲེང་ཟེར་མཁན་ཅིག་འོ་ཁོ་རང་གི་བྱེད་སྟངས་འདི་ག་རེ་བྱས་པ་རེད་ཟེར་ན། ད་ཕྱི་ཚུལ་ལ་ཡ་ཕར་བལྟས་པ་ཡིན་ན་འདིའི་ནང་ལོགས་ལ་ཡ་ཅིག་དམ་དྲག་རྣམ་པ་མེད་བསྡད་པ་རེད། སྔོན་མ་དེ་བ་ཡིན་ན་ད་དེ་བ་མི་ཚོ་བོད་པ་ཚོ་སྐུ་ཕྱག་ཕུལ་བསྡད་པའི་སྐབས་ལ་ཡ་འཁྲིས་ལ་དམག་མི་མེ་མདའ་འཁྱེར་བྱས་ཡར་འགྲོ་ཡ། ཉེན་རྟོག་པའི་གོ་མཚོན་ཐོགས་བྱས་འགྲོ་དུས་མིའི་མིག་ལ་གཟན་པ་ཞེ་པོ་ཅིག་ཡོད་རེད་པ། ད་ད་ལོ་དེ་འདྲས་མེད་པ་བྱས། ད་ནང་དོན་གྱི་ད་དེ་བ་ང་ཚོས་མཐོང་གི་མ་རེད་མ་གཏོགས་ཅིག་པར་ཆས་རེད། ཚན་རིག་ལག་རྩལ་རེད། དེ་བ་ལྷག་པར་དུ་ན་ནིང་མ་བྱས་པ་ཅིག་ད་ལོ་ག་རེ་བྱས་སོང་ཟེར་ན། ཁོང་ཚོའི་གཞུང་གི་གསར་འགྱུར་བཀོད་མཁན་དེ་འདྲས་ཨ་ནི་མང་ཚོགས་གླིང་སྐོར་འགྲོ་བཞིན་པའི་ནང་ལ་ཕྱིན་བྱས། ད་ང་ཚོ་ཡིན་ན་ལས་ཡུལ་དངོས་ནས་ཐད་གཏོང་ཟེར་གི་རེད་པ། དེ་འདྲས་ཁོང་ཚོས་བྱས་ཡོད་རེད། ད་འདི་བྱས་ཡོང་དུས་ཐད་གཏོང་བྱས་ཡོང་དུས་དམག་མི་དང་ཨ་ནི་ཉེན་རྟོག་པ་ཡོད་ན་མི་སུས་བལྟས་པ་ཡིན་ནའི་དམ་དྲག་བྱེད་ཀྱི་བསམ་བསམ་བྱུང་གི་རེད་པ། ད་ལོ་དེ་འདྲས་བྱས་ཡོད་མ་རེད། མ་བྱས་པ་བྱས་ཨ་ནི་ཐད་གཏོང་བྱས་ཡོང་དུས་ད་ཨ་ནི་ཆོས་དད་ཞེ་པོ་ཅིག་གི་རང་དབང་ཡོད་པའི་རྣམ་པ་བསྟན་ཡོད་རེད་མ་གཏོགས། ནང་དོན་ལ་ད་རྒྱ་ནག་གཞུང་གི་བྱེད་སྟངས་ལ་བལྟས་པ་ཡིན་ན་ག་ས་ག་ལ་པར་ཆས་བཙུགས་ཡ། ཨ་ནི་ཚན་རིག་ལག་རྩལ་གྱི་དམ་དྲག་བྱེད་ཡ། ཨ་ནི་ད་ག་ནང་ལྟར་གྱི་ཨ་ནི་ག་རེ་རེད་ཟེར་ན་ཆས་གོས་བསྒྱུར་བའི་མི་སྣ་བཀྲམ་ཡ། དེ་འདྲས་བྱས་བྱས་དམ་དྲག་བྱེད་སྟངས་ཀྱི་རྣམ་པ་དེ་ལ་འགྱུར་བ་ཞིག་བཏང་བས་མ་གཏོགས། ཨ་ནི་ས་ག་ཟླ་ལ་ཡ་སྐབས་དེ་དུས་ཉེན་རྟོག་པ་དང་དམག་མི་མཐོང་ཡ་མེད་པ་འདིས་ཡང་བོད་ནང་ལ་ཡ་སྲིད་ཇུས་ཡག་རུ་ཕྱིན་པ་དང་དམ་དྲག་མེད་པ་ཆགས་པ་དེ་འདྲ་ཅིག་ལ་ངས་ངོས་འཛིན་ཞུ་གི་མེད། རེད། ད་བོད་ནང་ནས་དེང་སང་ཡིན་ན་ཅིག་ཤེས་ཡོན་ཅན་མང་པོ་ཅིག་འཛིན་བཟུང་བྱས་ནས་ཁྲིམས་ཐག་བཅད་ཡ་དེ་འདྲའི་གནས་ཚུལ་ཡོང་བསྡད་ཀྱི་འདུག་ཉེ་ཆར་ཡིན་ན་ད་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལ་ལོ་10་གི་ཁྲིམས་ཐག་བཅད་ཡོད་པ་རེད། དེའི་རྗེས་ནས་ཡིན་ན་ད་དེ་རིང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཨ་ནི་བོད་ཀྱི་སྙན་ངག་པ་དགེ་འདུན་ལྷུན་གྲུབ་ལ་ལོ་4་གི་ཁྲིམས་ཐག་བཅད་རེད་ཟེར་ནས་གནས་ཚུལ་ཞིག་ཡོང་གི་འདུག་ཨ་ནི་ཡིན་པ་ཡིན་ན་ར་ཁོ་ཚོ་གི་ཅིག་ངོ་རྒོལ་བྱེད་ཡ་དང་ཕྱི་ལོགས་པ་དེ་འདྲའི་བཀའ་གལ་ཆེ་ཡོད་པ་མ་རེད། ད་ཁོ་རང་ཚོ་ཅིག་ཁྲིམས་ཐག་བཅད་ཡ་གི་རྒྱུ་མཚན་དེ་ར་ང་ཚོས་ཧ་གོ་གི་ཡོད་པ་མ་རེད། དེ་བྱེད་དུས་སྒང་ལ་ཤེས་ཡོན་ཅན་དེ་ཚོ་ལ་དྲག་གནོན་བྱེད་ཀྱི་ཡོད་པ་དེ་ཡང་ཅིག་རྩ་བའི་ད་ཁྱོན་ཡོངས་ནས་ངོ་མ་ནས་བྱེད་བསྡད་ཀྱི་ཡོད་པ་དང་། ད་ལྟ་གི་དུས་ཚོད་འདི་ནང་ཡང་ཅིག་རྣམ་པ་མ་འདྲ་བ་ཞིག་གི་སྒང་ནས་དྲག་གནོན་བྱེད་ཀྱི་ཡོད་པ་དང་དེ་འདྲའི་མཐོང་གི་ཡོད་ན་ཀུན་དགའ་ལགས། ད་དྲག་གནོན་བྱེད་སྟངས་འདི་གཅིག་པ་རེད། ད་དཔེར་ན་འདི་གནད་འགག་གཙོ་བོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དཔེར་ན་ང་ཚོ་ནམ་རྒྱུན་སྤྱི་ཚོགས་ག་པར་བལྟས་པ་ཡིན་ནའི་ཤེས་ཡོན་ཅན་གྱི་གཅིག་དྲ་རྒྱའི་ལས་ཀ་བྱེད་མཁན་གྱི་གཉིས། སྤྱི་ཚོགས་ནང་ལ་ཡ་ཨ་ནི་ག་རེ་ཟེར་ན་སྤྱི་ཚོགས་དགེ་རྩའི་ལས་ཀ་བྱེད་མཁན་གྱི་གསུམ། འདི་གས་འདི་དང་ཨ་ནི་ལྷག་པར་དུ་དགོན་སྡེ་ཁག་གི་བླ་མ་ཆེ་ཁག་དང་དེ་ཚོའི་རིགས་ལ་ཡ་ཨ་ནི་བོད་ནང་ལ་ཡ་ག་རེ་ཟེར་ན་བརྩི་མཐོང་ཆེན་པོ་ཡོད་རེད། ཨ་ནི་ལྷག་པར་དུ་ཤེས་ཡོན་ཅན་གྱི་སྤྱི་ཚོགས་ནང་ལ་ཤུགས་རྐྱེན་བཏང་ཡོང་གི་ཡོད་རེད། དཔེར་ན་ཤེས་ཡོན་ཅན་ཟེར་དེ་བསམ་བློ་ཡོད་པའི་མི་རེད་པ། སྙན་ངག་པ་ཟེར་ཡ་དེ་ནང་དོན་དཀའ་ངལ་ཡོད་པ་དེ་ཚོ་ཚིག་སྙན་པོའི་ཐོག་ནས་བྲིས་ཡོང་དུས་དེས་སྤྱི་ཚོགས་ལ་ཤུགས་རྐྱེན་བཏང་གི་ཡོད་དུས་བྱས་ཙང་འདུག་སེ་ཕར་འདས་པའི་ལོ་ཁ་ཤས་ཀྱི་ནང་ལ་གཟིགས་པ་ཡིན་ན་ད་ལྟ་ཁྱེད་རང་གསུངས་སོང་རེད། མང་ཆེ་དེ་ག་རེ་རེད་ཟེར་ན་ད་དཔེར་ན་སྐད་ཡིག་སྲུང་སྐྱོབ་བྱེད་དགོས་རེད་ཟེར་བྱས་ལབ་བསྡད་མཁན། དྲ་རྒྱའི་ལས་ཀ་བྱེད་མཁན། རྩོམ་པ་པོ། སྙན་ངག་པ། ཨ་ནི་སྤྱི་ཚོགས་ནང་ལ་ཡང་ཤུགས་རྐྱེན་བཏང་ཐུབ་མཁན་གྱི་ཤེས་ཡོན་ཅན་གྱི་མི་འདི་ཨ་ནི་ཁོང་ཚོས་མེད་པ་མ་བཟོས་ན། ཨ་ནི་འདིས་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཐེབས་བྱས་མང་ཚོགས་མང་པོའི་ནང་ལ་ཤུགས་རྐྱེན་འགྲོ་ས་རེད་བསམ་ནས་བྱས་ཙང་འདུག་སེ་བྱས་ང་ཚོ་ཆབ་སྲིད་བཙོན་པའི་ཐོ་གཞུང་ལ་གཟིགས་པ་ཡིན་ན་ཤེས་ཡོན་ཅན་དང་རྩོམ་པ་པོ་དེ་ཧ་ལམ་མང་ཤོས་རུ་ཆགས་ཡོད་རེད། ད་སྔོན་མ་ཡིན་ན་ག་རེ་རེད་ཟེར་ན་ང་འདི་ལ་གསལ་པོ་མཁྱེན་གྱི་རེད། ག་རེ་ཟེར་ན་ཞི་བའི་ངོ་རྒོལ་ནང་ལ་འགྲོ་མཁན། རྔམ་སྟོན་ཁྲོམ་སྐོར་ནང་ལ་འགྲོ་མཁན། ད་འདི་ད་ལྟ་བྱེད་ས་ཡོད་མ་རེད་པ། ང་ཚོ་ད་གིན་གོང་དུ་བཀའ་མོལ་ཞུས་པ་ནང་ལྟར་འདི་མེད་དུས་ད་བསམ་བློའི་ཐོག་ནས་ལས་ཀ་བྱེད་མཁན། སྤྱི་ཚོགས་ནང་ལ་ཤུགས་རྐྱེན་བཏང་མཁན། ལྷག་པར་དུ་ག་རེ་ཟེར་ན་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ལ་ཡང་ནུས་པ་བཏོན་མཁན། ད་ག་ནང་ལྟར་དེའི་སྔོན་ལ་ཁོར་ཡུག་ཐོག་ལས་ཀ་བྱེད་མཁན། ད་དེ་ཚོའི་རིགས་ཚང་མ་ལོག་ཏུ་མེད་པ་བཟོ་ཡ་དེ་སྤྱི་ཚོགས་ནང་ལ་ཡང་ཤུགས་རྐྱེན་མེད་པ་བཟོ་གི་ཡོད་རེད་པ། རྒྱུ་མཚན་འདི་འདྲ་ལ་བལྟས་བྱས་ད་སྒོ་ཤེས་རབ་ལ་མཚོན་པའི་བོད་ཆོལ་ཁ་གསུམ་གྱི་ས་ཐོག་ལ་ཡང་ཤེས་ཡོན་ཅན་དང་རྩོམ་པ་པོ་དེ་འདྲ་ལ་ཡང་ཁོ་ཚོས་རྡུང་རྡེག་བཏང་ཡག་གི་རྒྱུ་མཚན་ར་བ་དེ་འོ་དེ་ཐུག་ཡོད་རེད་བསམ་གྱི་འདུག་རེད། ཀུན་དགའ་ལགས། ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་ཇུས་གཅིག་བཏང་ནས་ད་རྒྱལ་ཁབ་གཅིག་ཟེར་རིག་གཞུང་གཅིག་ཟེར་ནས་ད་ཅིག་ཀྲུང་གོ་ཅན་དུ་བསྒྱུར་བ་ཟེར་ནས་རིག་གཞུང་ཡིན་ན་རེད། ཆོས་ལུགས་ཡིན་ན་རེད། དེ་འདྲའི་གི་སྲིད་ཇུས་གཅིག་ལག་བསྟར་བྱས་ནས་གང་ལ་གང་འཚམ་ཅིག་འགྲོ་གི་ཡོད་རེད། དེའི་སྐོར་ལ་ང་ཚོ་གི་ཅིག་གླེང་མོལ་འདྲ་མང་པོ་ཅིག་བྱས་ཡོད་རེད། ད་སྲིད་ཇུས་དེ་ལག་བསྟར་བྱས་ནས་གང་ལ་གང་འཚམ་ཅིག་འགྲོ་གི་ཡོད་དུས་སྒང་ལ་ཨ་ནི་དེའི་གི་བོད་ནང་ལ་ཅིག་ལྡོག་ཕྱོགས་ཀྱི་ཤུགས་རྐྱེན་ག་རེ་ཞིག་ཐེབས་ཀྱི་འདུག་ཁྱེད་རང་ཅིག་དོ་སྣང་བྱུང་ཡོད་ན། ད་འདི་ད་ལྟའི་སྲིད་ཇུས་འདི་ད་ལྟ་དཔལ་ལྡན་ལགས་གསུངས་སོང་རེད། ད་མི་གཅིག་གིས་སྐད་ཆ་དྲིས་རྗེས་ད་ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལ་འཛིན་པའི་སྲིད་ཇུས་ག་རེ་རེད་ཞེས་ལབ་ཡིན་ན་དེའི་ནང་རྡོག་རྡོག་སྲིད་ཇུས་གསུམ་ཆགས་ཡོད་རེད། དང་པོ་དེ་ག་རེ་རེད་ཟེར་ན་ཁོང་ཚོས་དཔལ་འབྱོར་ཡར་རྒྱས་བཏང་རྗེས་གཞིས་ལུས་མི་མང་གི་བསམ་བློ་དེ་ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་ལ་དགའ་པོ་བཟོ་ཡ་དེ་སྲིད་ཇུས་གཅིག་རེད། ཆབ་སྲིད་ཐོག་ནས་ཧ་ཅང་དམ་དྲག་བྱས། དཔལ་འབྱོར་ཐོག་ནས་ད་གིས་དམ་དྲག་ཡོད་མ་རེད། དེ་གཅིག་རེད། ཨ་ནི་གཉིས་པ་དེ་ག་རེ་རེད་ཟེར་ན་ད་ཁོང་ཚོས་ག་རེ་ཟེར་ན་ཀྲུང་ཧྭ་མི་རིགས་གཅིག་མཐུན་གཅིག་ཡིན་ཟེར་ལབ་ཀྱི་ཡོད་རེད། དེ་ཟེར་དུས་ཁོང་ཚོས་ག་རེ་ཟེར་གྲངས་ཉུང་མི་རིགས་ཁོ་རང་ཚོས་སྐད་ཆ་བཤད་པ་ཡིན་ན་གྲངས་ཉུང་མི་རིགས་56་བཤད་དགོས་རེད། གྲངས་ཉུང་མི་རིགས་56་འདི་ཤིང་ཏོག་སེ་འབྲུ་ནང་ལྟར་གཅིག་གིས་གཅིག་ལ་སྦྱར་བྱས་ཁ་བྲལ་ཐབས་ཡོད་མ་རེད་ལབ་དགོས་རེད། ཨ་ནི་འདིའི་སྒང་ལ་ཡ་ག་རེ་རེད་ཟེར་ན་རྒྱ་ནག་གི་སྤྱི་སྐད་དེ་སློབ་སྦྱོང་བྱེད་དགོས་རེད་ཟེར་ལབ་ཀྱི་ཡོད་རེད། ད་འདི་གས་འདི་ག་རེ་བྱེད་དགོས་རེད་ཟེར་ན་ང་ཚོ་བོད་ལ་མཚོན་པ་ཡིན་ན་ཨ་ནི་བོད་འདི་ལོ་རྒྱུས་ཐོག་ལ་ཡ་རྒྱ་ཁོངས་ཡིན་པའི་སློབ་གསོ་སྤྲད་ཀྱི་ཡོད་རེད། ཁོང་ཚོ་ལོ་ཆུང་ཆུང་ལ་ཡ་གཅིག་ཨ་ནི་གཉིས་པ་དེ་ག་རེ་རེད་ཟེར་ན་ང་ཚོའི་བོད་པའི་སྐད་ཡིག་འདི་ཨ་ནི་ག་རེ་རེད་ཟེར་ན་སྤྱི་སྐད་གཙོ་བོ་བྱེད་དགོས་རེད་ལབ་ཀྱི་ཡོད་རེད། ད་ཞོར་ཞོར་ལ་དེ་བ་གྲངས་ཉུང་མི་རིགས་སྐད་ཡིག་ལ་སྲུང་སྐྱོབ་བྱེད་དགོས་རེད་ཟེར་ཕྱི་ཚུལ་ལ་ཡ་འདི་ལབ་ཀྱི་ཡོད་རེད། ད་དེ་འདྲའི་གི་སྲིད་ཇུས་ཟིན་པའི་རྐྱེན་གྱིས་ཤུགས་རྐྱེན་ག་རེ་ཐེབས་ཡོད་རེད་ཟེར། ད་ཁྱེད་རང་བཀའ་འདྲི་གནང་ཡ་དེ་རེད་བ། དེ་ལ་ཡ་བལྟས་ཡོང་པའི་སྐབས་ལ་ཡ་ཁོང་ཚོས་ད་ལྟ་སྐད་ཡིག་དེ་མེད་པ་བཟོ་ཐུབ་ཡོད་མ་རེད། ཡིན་ནའི་ཐབས་ཤེས་དེ་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་འདུག་སེ་ཕྱི་བལྟས་ལོག་པ་ཡིན་ན་ད་བོད་ནང་ལོགས་ལ་ཡོད་པའི་ག་རེ་གཞིས་ལུས་རྒྱ་ཆེའི་མི་མང་གིས་བོད་ཆོལ་ཁ་གསུམ་གྱི་ས་ཐོག་ལ་ཡོད་པའི་གཞིས་ལུས་རྒྱ་ཆེའི་མི་མང་གིས་རང་གི་སྐད་ཡིག་སྲུང་སྐྱོབ་བྱེད་ཡ། རང་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ། ད་འདིའི་ཐོག་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད་དེ། ད་ལྟ་ནུས་པ་འདི་བཏོན་དང་སྟོན་བཞིན་པ་རེད། བྱས་ཙང་འདི་འདྲའི་གི་རྒྱུ་མཚན་ལ་བལྟས་ཡོང་པའི་སྐབས་ལ་ཡ། ད་ད་ལྟའི་བོད་ནང་གི་མི་ཐོག་འདི་ང་ཚོའི་ཕ་མའི་མི་ཐོག་དང་མ་འདྲ་བའི་མི་རབས་གསར་པ་ཆགས་བསྡད་པ་རེད། ད་མི་རབས་གསར་པ་ཚོ་གིས་ད་ལྟའི་སྲིད་ཇུས་འདིའི་འོག་ལ་ཡ། ད་ལྟ་རྩ་བའི་ཡག་པོ་ཞེ་དྲག་ཡོད་རེད། བོད་ནང་ཡོད་མཁན་མི་མང་དེ། ད་གལ་ཆེ་ཤོས་དེ་ང་ཚོས་ག་རེ་ཟེར་ན་སོ་སོའི་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཡ། འོ་ད་ནང་མིའི་ངོས་ནས་སྤུ་གུ་ལ་ཡ། དཔེར་ན་ཁ་པར་ནང་ལ་འཕྲིན་ཐུང་བཏང་པ་ཡིན་ན་ཡང་ཨ་ནི་གོ་བརྡ་མ་འཕྲོད་ན་མ་གཏོགས་ཡིན་གཅིག་མིན་གཅིག་བོད་ཡིག་བཏང་དགོས་ཡ། དེ་འདྲའི་ཐོག་ལ་འཐུས་ཤོར་མ་ཕྱིན་དང་ལྷོད་ཡངས་མ་ཕྱིན་པ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་རྩ་བའི་གཞིས་ལུས་རྒྱ་ཆེའི་མི་མང་ལ་དཀའ་ངལ་ཡོད་རེད་དེ། སྲིད་ཇུས་འདིའི་རྐྱེན་བྱས་ནས་ད་ལྟ་བོད་ནང་ལ་སྐད་ཡིག་ཉམས་འགྲོ་ཡག་གི་དེ་འདྲའི་ང་ཚོ་ཞེ་པོ་ཅིག་གི་སེམས་འཚབ་བྱེད་དགོས་ཡ་དེ་ཆགས་ཡོད་མ་རེད། ཡིན་ནའི་ལས་གཟབ་གཟབ་མ་བྱས་ན་ཉེན་ཁ་ཅིག་ཡོད་རེད་པས་ཟེར་ན་ཏན་ཏན་གྱི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ད་ག་འདྲས་ཟེར་ན་བོད་སྐད་རྒྱབ་དགོས་ཡ། ཨ་ནི་བོད་ཀྱི་ལོ་རྒྱུས་དངོས་དོན་ག་རེ་ཡིན་མིན་ཤེས་དགོས་ཡ། འོ་ད་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་རེད། ཀུན་དགའ་ལགས་ད་གསུངས་པ་ནང་བཞིན་གྱི་མི་རིགས་གཅིག་གི་ངོ་བོ་མཚོན་པ་དེ་ཡིན་ན་སྐད་ཡིག་དེ་གཙོ་བོ་ཆགས་བསྡད་ཡོད་རེད། ད་རྒྱ་ནག་གཞུང་གི་སྐད་ཡིག་གི་སྒང་ནས་བོད་ཀྱི་སྐད་ཡིག་ཉམས་རྒུད་དུ་གཏོང་བ་སྲིད་ཇུས་འདྲ་མི་འདྲ་ཞིག་སྤེལ་གྱི་ཡོད་རེད། དམིགས་བསལ་གྱི་ད་ལྟ་ཀུན་དགའ་ལགས་ཀྱིས་ཅིག་ད་དེང་སང་གི་འཕྲུལ་རིག་གི་སྒང་ནས་འཕྲིན་ཐུང་བཏང་ཡ་ར་དེ་འདྲའི་བོད་ཡིག་སྒང་ལ་གཏོང་དགོས་ཟེར་ནས་གསུངས་སོང་། ད་ཡིན་པ་ཡིན་ན་རྒྱ་ནག་གཞུང་གི་སྤྱི་ཚོགས་བརྒྱུད་ལམ་ཆེ་ཤོས་ཅིག་ཝེ་པོ་ར་དེ་འདྲའི་སྒང་ནས་ནི་ཡང་བོད་ཡིག་མང་པོ་བྲིས་ཡ་ན་ཅིག་མི་དེ་གི་ག་རེ་ཟེར་དགོས་རེད། ཁ་བྱང་དེ་མེད་ཡ་ཆགས་དང་ཨ་ནི་གནས་ཚུལ་གཏོང་མ་ཐུབ་པ་དེ་འདྲའི་ཆགས་ཀྱི་འདུག་ཟེར་གི་འདུག་བ། དེ་བྱེད་དུས་ག་ལ་ཡང་རྒྱ་ནག་གཞུང་གིས་ཅིག་དེང་རབས་ཀྱི་བརྡ་འཕྲིན་གྱི་སྒང་ནས་ཡང་ཅིག་སྐད་ཡིག་བེད་སྤྱོད་བཏང་མ་ཆོག་པ་དེ་འདྲའི་གི་མཚམས་མཚམས་མ་ལག་བསྟར་བྱེད་ཀྱི་ཡོད་པ་དང་སྲིད་ཇུས་དེ་འདྲའི་གཏན་འབེབས་བྱེད་ཀྱི་རེད་ཟེར་ནས་ཡང་གན་ག་ལ་སེམས་ཁྲལ་ཡོང་གི་འདུག་ཨེ། ད་དེ་འདྲས་ཁོང་ཚོས་བོད་ཡིག་བེད་སྤྱོད་བཏང་ཆོག་གི་མ་རེད་ཟེར་བྱས་སྲིད་ཇུས་ཟིན་པ་འདི་འདྲས་ད་ལྟ་བར་དུ་ང་རའི་མཐོང་སྣང་ལ་ཡང་གང་ཡང་ཡོད་མ་རེད། ཡོད་མ་རེད། དེ་ལས་དེའི་ནང་ལོགས་ལ་རྒྱ་ནག་གཞུང་ག་རེ་ཟེར་ན། མི་རིགས་མཉམ་འདྲེས་བྱེད་དགོས་རེད། མི་རིགས་ཀྱི་སྐད་ཡིག་མཉམ་སྤྱོད་བྱེད་དགོས་རེད་ཟེར་ཚིག་ཅིག་ཡོད་རེད་བ། འོ་དེའི་ཐོག་ནས་བརྡ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཁོང་ཚོས་རྒྱ་ཡིག་དང་སྤྱི་སྐད་ཟེར་ཡ་ད་རྒྱ་ཡིག་རེད། ང་ཚོ་普通话ཟེར་དེ། འདི་གཙོ་བོ་བྱེད་དགོས་རེད་ལབ་པ་རེད། ཨ་ནི་གཞན་དག་འདི་ག་དེ་ཞོར་ལ་བྱས་ན་འགྲིག་རེད་ལབ་པ་རེད། དེ་འདྲ་བྱེད་དུས་རང་བཞིན་གྱིས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བོད་ནང་ལོགས་ལ་དཔེར་ན་ལས་བྱེད་ཅིག་གིས་གཞུང་ཞབས་ནང་ལ་ཡིག་རྒྱུགས་བཏང་པ་ཡིན་ན་བོད་ཡིག་དེ་གཙོ་བོ་ཡོད་མ་རེད། ལས་ཁུངས་གཅིག་ལ་སྙན་ཞུ་བརྒྱབ་པ་ཡིན་ན་བོད་ཡིག་དེ་གཙོ་བོ་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ཨ་ནི་སྔོན་མ་ད་ལྟ་དེ་མཚོ་སྔོན་ནས་ཡིན་པའི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་ལ་ཡང་འབད་བརྩོན་བྱེད་དགོས་ཡ་དང་སྐད་རྒྱག་དགོས་ཡ་རྒྱུ་མཚན་དེ་ཐུག་གི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་གཟབ་གཟབ་ཅིག་མ་བྱས་པ་ཡིན་ན་ད། རྒྱ་ནག་གཞུང་གི་སྲིད་ཇུས་ག་འདྲས་ཟིན་པ་ཡིན་ནའི་བོད་ནང་མི་མང་ལ་ཡང་དེ་ལ་ཐེ་ཇུས་བྱེད་ཡ་རང་དབང་ཡོད་མ་རེད། དེ་བ་དེ་འདྲས་ཡིན་དུས་ད་གང་ལྟར་ཞིང་འབྲོག་མང་ཚོགས་རེད། གྲོང་ཁྱེར་ནང་ལ་བཞུགས་མཁན་ཡིན་ནའི་རེད། ཁྱོན་ཡོངས་ཀྱི་རྒྱ་ནག་གཞུང་གི་མཐའ་མའི་དམིགས་ཡུལ་དེ་དེ་འདྲས་ཅིག་ཟིན་གྱི་འདུག་བསམ་ཡ་དེ་ཤེས་པའི་ཐོག་ནས་ཨ་ནི་ཐབས་བརྒྱ་ཇུས་སྟོང་གིས་བོད་སྐད་བོད་ཡིག་ལ་ཡང་དོ་སྣང་བྱས་ཏེ་ད་ད་ལྟའི་དུས་ཚོད་ལ་ཡང་ང་ཚོ་ཚང་མས་འབད་བརྩོན་བྱེད་དགོས་ཡ་གི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རེད། ཀུན་དགའ་ལགས། ད་ཉེ་ཆར་ཡིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་མི་ཤེལ་བྷ་ཆི་ལེ་ཊི་རྒྱ་ནག་ག་ཅིག་ཕེབས་པ་རེད། ཡིན་ན་ར་དེ་ལ་ད་འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་པོ་ཞིག་གིས་ངོ་རྒོལ་བྱས་ཤག་ཅིག་རྒྱ་ནག་གི་འདོད་ཕྱོགས་རང་དྲིལ་བསྒྲགས་བྱེད་ཀྱི་འདུག་ཟེར་ནས། ཨ་ནི་སྐབས་དེ་ལ་རྒྱ་ནག་རྒྱལ་ཡོངས་མི་དམངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་ཝང་དབྱང་ཡིན་ན་ད་ཨ་མདོ་ས་ཁུལ་གྱི་ཡང་བོད་ཀྱི་དགོན་པ་དེ་འདྲའི་མང་པོ་ཞིག་གི་ནང་ཕར་ཕེབས་ཕྱིན་ནས་ཅིག་གནས་ཚུལ་རྟོག་ཞིབ་འདྲ་བོ་བྱས་འདུག་བ། དེ་ཚོ་ག་རེ་མཚོན་གྱི་ཡོད་རེད། ད་འདི་འདི་རེད་བསམ་གྱི་འདུག་ང་རས་འདུག་ཚོད་དཔག་བྱས་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་འདི་ད་རེས་རྒྱ་ནག་ལ་འགྲོ་ཡག་གི་ཐོག་མའི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ཤིན་ཅང་གི་ས་ཁུལ་གྱི་གནས་བབ་ལ་ཡང་རྟོག་ཞིབ་ཡིན་ཟེར་འདི་ལབ་ཡོད་རེད། འདི་ལབ་ཡོད་དུས་ཤིན་ཅང་གི་ས་ཁུལ་ལ་ཡང་ཁོ་རང་རྟོག་ཞིབ་བྱས་ཚར་ནས་ལས་དོན་སྙན་སྒྲོན་ཞིག་སྟོན་གྱི་ཡིན་ཟེར་ལབ་སྟེ་ད་ལྟ་བར་དུ་ལས་བསྡོམས་བཏོན་ཡོད་མ་རེད། གཅིག་གཉིས་ནས་ཁོ་རང་འགྲོ་སྒོ་ལྷ་མོ་དེ་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་རོབ་ཙམ་ཞིག་ལབ་ཡོད་རེད་མ་གཏོགས་བོད་པ་ཚོའི་བསམ་བློའི་ནང་ཡོད་པ་ར་བ་གཅིག་གིས་ཁོ་རང་གིས་ཤུགས་རྒྱབ་ཐུབ་ཡོད་མ་རེད། དེ་ཤུགས་རྒྱབ་མ་ཐུབ་ཙང་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་ཡང་ལས་ཀ་བྱེད་མཁན་ལ་སོགས་པའི་འཛམ་གླིང་གི་ཚོགས་པ་འདྲ་མིན་གྱིས་ཁོ་རང་ལ་ཡང་སྐྱོན་བརྗོད་བྱས་ཡོད་རེད། འོ་ད་དེ་འདྲའི་གི་དུས་ཚོད་ཅིག་ལ་ཡང་ཨ་ནི་ཝང་ཡང་མི་སྒེར་ད་ལྟ་ང་ཚོ་ད་ཨ་མདོ་ཀླུ་ཆུ་དང་ཐེ་བོ་དང་དེའི་གཡས་གཡོན་བྱས་པ་རེད་པ། ད་ལྟ་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ཟེར་ཞིག་ཀན་སུའུ་ནང་ལོགས་དེའི་ནང་ལ་ཡང་ཕྱིན་ཤག་ད་དེའི་ནང་ལ་འགྲོ་བའི་སྐབས་ལ་ཡང་ང་རས་འདུག་སེ་བལྟས་བསྡད་དུས་འགྲོ་གི་ཡོད་པའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ཝང་ཡང་འདི་ཡང་དབུས་ཆབ་སྲིད་ལྷན་ཚོགས་མི་བདུན་གྱི་ནང་ནས་ཨ་ནི་བོད་དོན་འགན་འཁུར་བྱེད་མཁན་གྱི་མི་དེ་སོང་ཙང་མི་སྒེར་ཕྱིན་རྗེས་ཨ་ནི་བོད་རིགས་ས་ཁུལ་ལ་ཡང་ཨ་ནི་དོ་སྣང་ཡོད་མདོག་མདོག་གི་རྣམ་པ་བསྟན་ཡ་དོན་དག་ལ་ཡང་ཨ་ནི་ཝང་ཡང་ཕ་གིར་ཕྱིན་པ་རེད་བསམ་གྱི་འདུག་ག་རེ་རེད་ཟེར་ན། སྐབས་དེ་དུས་ཝང་ཡང་ཕ་གིར་འགྲོ་ཡ་འདི་2021གི་སྐབས་དེའི་དུས་ཚོད་ཟླ་བ་5པའི་ནང་ལོགས་ལ་ཝང་ཡང་ཕ་གིར་ཐེངས་མ་གཅིག་ཕྱིན་ཡོད་རེད། ཨ་ནི་ད་རེས་ཝང་ཡང་ཕ་གིར་འགྲོ་ཡ་འདིའི་ཐོག་ནས་ཨ་ནི་ཁོང་ཚོས་རྒྱ་ཡིག་ནང་ལ་སྤེལ་ཡག་གི་གནས་ཚུལ་དང་ཨིན་ཇིའི་ནང་ལ་སྤེལ་ཡག་གི་གནས་ཚུལ་དེ་གཉིས་བར་ལ་ཡ་ཁོང་ཚོས་ཏོག་ཙམ་དབྱེ་བ་འདུག་རྒྱ་ཡིག་ནང་ལ་ཡོད་པ་དེ་ཨིན་ཇིའི་ནང་ལ་མི་འདུག་བྱས་ཙང་དེ་ཡིན་དུས་ཨིན་ཇི་ཟེར་དུས་ཕྱི་རྒྱལ་ལ་ཡ་སྡེར་གྱི་ཡོད་རེད། རྒྱ་ཡིག་ཟེར་དུས་ད་གང་ལྟར་རྒྱ་རིགས་དང་བོད་ནང་ལ་སྡེར་གྱི་ཡོད། བྱས་ཙང་དེའི་རྒྱུ་མཚན་དེ་ག་རེ་ཡིན་མིན་དེ་ངས་ཁ་སང་དོ་སྣང་བྱུང་ཡག་བྱས་ན། ད་ལྟ་ICTརྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དེའི་ཐོག་ལ་ཡང་དམིགས་བསལ་གྱི་སྙན་ཐོ་ཞིག་བཏོན་གནང་ཤག་དེའི་ནང་ལོགས་ཤིག་གཟིགས་པ་ཡིན་ན་ཨ་ནི་དབྱེ་བ་ག་འདྲས་བཏང་ཡོད་རེད། དེའི་ནང་མཐོང་ཐུབ་ཀྱི་འདུག་ད་ད་ལྟ་ཁྱེད་རང་བཀའ་འདྲི་གནང་ཡག་དེ་འདི་འདྲའི་གི་དུས་ཚོད་ཅིག་ལ་ཝང་ཡང་ཕ་གིར་འགྲོ་ཡག་འདི་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་བོད་རིགས་ས་ཁུལ་ལ་ཡང་དོ་སྣང་ཡོད་མདོག་མདོག་གི་རྣམ་པ་བསྟན་ཡག་དང་། ཨ་ནི་ཕ་གིར་སླེབས་ཚར་ནས་ཝང་ཡང་གཏམ་བཤད་བྱས་པ་དེ་གས་ལ་ཡང་བལྟས་ཡོང་དུས་ཨ་ནི་གཙོ་བོ་གཅིག་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་ཁ་བྲལ་རིང་ལུགས་ལ་ངོ་རྒོལ་བྱེད་ཡག་དེ་མུ་མཐུད་ཅིག་རྒྱུན་འཁྱོངས་དགོས་ཀྱི་རེད་ཟེར་ཁོ་རང་འདི་བཤད་ཡོད་རེད། བྱས་ཙང་འདི་གས་ལ་བལྟས་ཡོང་དུས་འདིའི་ནང་ལ་ཡང་དངོས་གནས་ཀྱི་བོད་ཀྱི་ས་ཁུལ་གྱི་དཀའ་ངལ་སེལ་ཡག་གི་བརྒྱ་ཆ་འདི་ཧ་ཅང་ཉུང་ཉུང་ཡིན་པ་དང་། ཨ་ནི་འདིའི་ནང་ལ་ཡང་ཆབ་སྲིད་ཀྱི་དྲིལ་བསྒྲགས་འདི་བརྒྱ་ཆ་མཐོ་ཡོད་ཅིག་ལ་ཡང་ངས་འདི་འདྲས་ཞིག་ངོས་འཛིན་ཞུ་གི་ཡོད། རེད། ཀུན་དགའ་ལགས། ད་རྒྱ་ནག་གི་སྤྱིར་བཏང་བོད་ནང་ལ་ད་དྲག་གནོན་གྱི་སྲིད་ཇུས་ཅིག་ཟིན་བསྡད་ཡོད་རེད། ཨ་ནི་ཡིན་པ་ཡིན་ན་ར་སྲིད་ཇུས་དེ་ལག་བསྟར་བྱེད་དུས་སྒང་འགོ་ཁྲིད་སུ་ཡོང་བ་ཡིན་པ་ཡིན་ན་ཡང་སྲིད་ཇུས་དེ་ལག་བསྟར་བྱེད་སྟངས་ཀྱི་ཐབས་ཤེས་དང་བྱེད་ཐབས་སྒང་ནས་མ་འདྲ་བ་དེ་འདྲ་ཡོང་སྲིད་ཀྱི་ཡོད་རེད་བ། ད་བོད་རང་སྐྱོང་ལྗོངས་མཚོན་པ་ཡིན་ན་ཨ་ནི་གུང་ཁྲན་ཏང་གི་སྤྱི་ཁྱབ་དྲུང་ཆེ་ད་ ད་ཝང་ཅུན་ཀྲེང་གིས་ད་ལས་འགོ་བཙུགས་ནས་ལོ་གཅིག་ལྷག་ཅིག་ཕྱིན་ཚར་རེད། ཁོ་རང་གི་ལས་ཀ་བྱེད་ཕྱོགས་དང་ཡང་སྔོན་མ་གི་ཅིག་གུང་ཁྲན་ཏང་གི་སྤྱི་ཁྱབ་དྲུང་ཆེ་ཁོ་ཚོའི་ལས་ཀ་བྱེད་ཕྱོགས་ཀྱི་བར་ན་མ་འདྲ་བ་ག་འདྲ་ཡོད་ན། ད་སྲིད་ཇུས་ཀྱི་སྒང་ནས་མིན་ད་མི་སྒེར་བ་གི་ལས་ཀ་བྱེད་ཕྱོགས་ཀྱི་སྒང་ནས། རེད། ད་སྤྱིར་བཏང་ང་ཚོ་བོད་ལ་ཡང་འགྲོ་ཐུབ་ཀྱི་མེད་ཙང་དངོས་སུ་ག་འདྲས་བྱེད་སྟངས་ཡིན་མིན་དེ་ང་ཚོས་ཏག་ཏག་ཅིག་ད་ག་འདྲ་མིས་ཁ་ཕྱེ་བཞག་པ་རེད་ཅེས་ང་ཚོས་ལབ་ཐུབ་ཀྱི་མ་རེད། ད་ཡིན་ནའི་ལས་ང་ཚོ་རྒྱུན་དུ་བོད་དང་རྒྱ་ནག་གི་གནས་ཚུལ་ལ་དོ་སྣང་བྱེད་ཀྱི་ཡོད་ཙང་རྒྱ་ནག་གཞུང་གི་གསར་འགྱུར་དང་བོད་དང་འབྲེལ་བ་ཡོད་པའི་གནས་ཚུལ་དེ་གའི་ཐོན་སྟངས་ལ་ཡང་གཞིགས་བསྡད་པ་ཡིན་ན་གཞི་རྩའི་སྔོན་མ་གི་ད་ལྟའི་ཝང་ཅུན་ཀྲེང་གོང་གི་དམར་ཤོག་ཚོགས་པའི་དྲུང་ཆེ་ཝུ་དབྱིང་ཅེ་ཡིན་ནའི་རེད། ཨ་ནི་ཝུ་དབྱིང་ཅེ་གི་ཚབ་ལ་སླེབས་པའི་ཝང་ཅུན་ཀྲེང་ཡིན་ནའི་རེད། ད་ཁོང་ཚོས་ད་ལྟ་ལག་བསྟར་བྱེད་བཞིན་པའི་སྲིད་ཇུས་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྔོན་མ་ཁྲེན་ཆོན་གོ་བོད་ལ་ཡང་ཞེ་པོ་ཅིག་གི་དམ་དྲག་བྱེད་མཁན་ཁྲེན་ཆོན་གོ་གི་སྐབས་ལ་ཡང་ངས་ནམ་རྒྱུན་ག་རེ་ཞུ་གི་ཡོད་རེད་ཟེར་ན། བོད་ནང་ལོགས་ལ་དམ་དྲག་བྱེད་སྟངས་ཀྱི་རྣམ་པ་འདི་ལ་ཡང་ཚན་རིག་ལག་རྩལ་དང་ཁྲིམས་དང་སྒྲིག་གཞི་འགྱུར་བ་བཏང་བཞག་ཟེར་ཡག་གི་སྲིད་ཇུས་འདིའི་ཐོག་ལ་ཡང་མུ་མཐུད་བྱས་འགྲོ་བསྡད་ཀྱི་ཡོད་རེད་གཅིག་ད་ད་ལྟའི་ཝུ་དབྱིང་ཅེ་དང་ཁོ་གཉིས་བར་ལ་ཁྱད་པར་ག་རེ་འདུག་ཟེར་ན། རྩ་བའི་སྲིད་ཇུས་འདི་གཅིག་པ་ཡིན་པ་གང་ཞིག་ལ། ཝུ་དབྱིང་ཅེ་དང་འདི་གཉིས་བར་ལ་བསྡུར་བ་ཡིན་ན། ཝང་ཅུན་ཀྲེང་འདི་ཞེ་དྲག་གི་ད་ག་ཚོད་འཁྲུག་ཆ་དོད་པ། ད་ཨིན་ཇིའི་ནང་ལ་ཡིན་ན་ཞེ་པོ་ཅིག་ཨེག་ཊིབ། ད་ཁྱོན་ནས་དགོན་སྡེ་ཁག་ལ་འགྲོ་གི་འདུག་ས་ཁུལ་ཁག་ལ་འགྲོ་གི་ཡོད་རེད། ད་ག་ནང་ད་འོག་གོ་སྒྲིག་བཏང་བྱས་ད་ག་རེ་འདི་ནང་ལ་ཡང་ག་རེ་ཟེར་ན། ད་དེ་ཤག་རེ་ཆ་བཞག་ཡིན་ན་ཁོང་ཚོས་ག་རེ་ཟེར་ན། ཨ་ནི་འདུ་ཤེས་གསུམ་གྱི་སློབ་གསོ་ཟེར་ཏེ་ད་བོད་རྒྱ་ཁྱབ་ལ་ཡང་བྱེད་ཀྱི་ཡོད་རེད། འདུ་ཤེས་གསུམ་ཟེར་ཏེ་ག་རེ་ཟེར་ན། རྒྱལ་ཁབ་ཀྱི་འདུ་ཤེས། སྤྱི་དམངས་ཀྱི་འདུ་ཤེས། ཁྲིམས་ལུགས་ཀྱི་འདུ་ཤེས་ཡིན་ཟེར་བ། ད་འདི་གའི་གསུམ་གྱི་ནང་ལོགས་འདི་གཙོ་བོ་ག་རེ་ཟེར་ན། ད་རྒྱལ་ཁབ་ཟེར་དེ་གལ་ཆེན་པོ་རེད། ཨ་ནི་ང་སྤྱི་དམངས་རེད། ད་རྒྱ་ནག་གི་སྤྱི་དམངས་རེད། ཀྲུང་གོའི་མི་སེར་རེད། ད་རྒྱ་ནས་བཤད་ན་འདི་གལ་ཆེན་པོ་རེད། ཨ་ནི་ཁྲིམས་ལུགས་གལ་ཆེན་པོ་རེད་ཟེར་ཡག་འདི་གའི་གསུམ་གྱི་ནང་ལོགས་ལ་ཡ་ད་རྡོག་རྡོག་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ཞི་ཅིན་ཕིང་གིས་བོད་སྐྱོང་སྟངས་ཀྱི་དགོངས་པ་འདི་གའི་སློབ་སྦྱོང་བྱེད་དགོས་རེད་ཟེར་བྱས། ད་ཞེ་པོ་ཅིག་གི་ཝང་ཅུན་ཀྲེང་འདི་ཞེ་པོ་ཅིག་གི་ཨེག་ཊིབ་ཡོད་པ་ཅིག་དང་། ཨ་ནི་ཝང་ཅུན་ཀྲེང་གིས་ག་རེ་བྱས་པ་ཡིན་ནའི་ལས་བོད་ནང་ལོགས་ལ་ཡ་དཔེ་བརྟན་ལྷིང་ཡོད། ཨ་ནི་ཀྲུང་དབྱང་གི་དགོངས་པ་གཞི་བཞག་བྱེད་ཀྱི་ཡོད་ད་ཟེར་ཅིག་མིས་བསྟན་ཡག་གི་དོན་དག་ལ་ཡ་མི་ཞེ་པོ་ཅིག་གི་འཁྲུག་ཆ་དོད་པོ་ཅིག་དང་ཞེ་པོ་ཅིག་གི་ཨེག་ཊིབ་ཡོད་རེད་བསམ་བསམ་ཅིག་འདི་རེད་ཤག་ད་ཝང་ཅུན་ཀྲེང་ནི་བོད་ལ་ཅིག་དྲག་རུ་ཕྱིན་ཡོད་རེད་ཟེར་ན། ཕར་གནས་ཚུལ་འགྲོ་སྟངས་ལ་བལྟས་བསྡད་པ་ཡིན་ན་དྲག་རུ་གང་ཡང་ཕྱིན་ཡོད་མ་རེད། སྔོན་མ་གི་སྲིད་ཇུས་འདི་མུ་མཐུད་ཅིག་རྒྱུན་མཐུད་ཀྱི་ཡོད་རེད། ད་སྔོན་མ་གི་སྲིད་ཇུས་ཟེར་ཡ་འདི་ག་རེ་རེད་ཟེར་ན། ཚན་རིག་ལག་རྩལ་གྱི་ཐོག་ནས་དམ་དྲག་བྱེད་ཡ། ཨ་ནི་དཔལ་འབྱོར་ཡར་རྒྱས་བཏང་ནས་མི་མང་གི་བློ་བཀུག་ཡག་སྲིད་ཇུས་འདི་མུ་མཐུད་ཅིག་རྒྱུན་མཐུད། ད་འདིའི་ཐོག་ལ་ཡ་ཨ་ནི་ཝང་ཅུན་ཀྲེང་འདི་ཞེ་དྲག་གི་འཁྲུག་ཆ་དོད་པོ་ཅིག་རེད་ཤག་ལགས་སོ། ད་ང་ཚོ་ཞི་ཅིན་ཕིང་གི་སྒང་ལ་ཡང་བསྐྱར་ཅིག་བྱུང་བ་ཡིན་ན། ད་མ་འོངས་པའི་སྤྱི་ཟླ་10་པ་དང་11་གི་སྒང་ཞི་ཅིན་ཕིང་ཡང་བསྐྱར་ད་སྲིད་འཛིན་ཆགས་ཡ་ཅིག་ཚང་མ་གིས་ངོས་འཛིན་བྱེད་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་རྒྱ་ནག་གི་ཆབ་སྲིད་ནང་ཡང་འགོ་ཁྲིད་གཞན་པ་ལ་འགྱུར་བ་ག་རེ་འགྲོ་གི་རེད་དགོངས་ཀྱི་ཡོད་ན། ཅིག་སྤྱིར་བཏང་ཡིན་ན་རྒྱ་ནག་གི་ལོ་5་གི་སྔོན་དུ་བ་ལ་ད་ལོ་རྗེས་མ་གི་འགོ་ཁྲིད་དེ་ཕལ་ཆེར་གཏན་འཁེལ་ཡ་འདྲ་བོ་ཞིག་གི་ལམ་སྲོལ་ཅིག་ཡོད་རེད་བ། དེ་བྱེད་དུས་སྒང་ལ་ད་ཞི་ཅིན་ཕིང་གིས་མ་འོངས་པའི་ལོ་5་ལ་དབང་ཆ་བཟུང་བ་ཡིན་ན། དེའི་རྗེས་ནས་སུ་ཡོང་བ་དང་དེ་འདྲའི་སྒང་ཡང་ཉམས་ཞིབ་པ་ཚོས་ག་རེ་གསུང་གི་ཡོད་རེད། དེ་རེད། ད་སྤྱིར་བཏང་རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་འདི་ལ་ཡ་ད་ལྟའི་དུས་ཚོད་ཡིན་ན་ཆབ་སྲིད་ཉམས་ཞིབ་བྱེད་མཁན་ཚང་མས་དོ་སྣང་ཆེ་ཤོས་དེ་འགོ་ཁྲིད་འཕོ་འགྱུར་ག་འདྲས་སེ་འགྲོ་གི་རེད་ཅེས་དེའི་ཐོག་ལ་བྱེད་ཀྱི་ཡོད་རེད། ད་འགོ་ཁྲིད་འཕོ་འགྱུར་བྱེད་དུས་གནད་དོན་ཁ་ཤས་ཡོད་རེད། གཅིག་དེ་རྒྱ་ནག་གི་ཀྲུའུ་ཞིའི་ལམ་ལུགས་དེ་འགྱུར་བ་བཏང་བ་རེད། དེ་ང་ཚོས་ཤེས་དགོས་གལ་ཆེན་པོ་གཅིག་རེད། གཉིས་པ་དེ་ད་ལྟ་ཁྱེད་རང་གིས་གསུངས་སོང་རེད། ག་རེ་ཟེར་ན་སྒྲིག་གཞིའི་ནང་མེད་ནས་ལམ་ལུགས་སྲོལ་ཆགས་བསྡད་པ་ཅིག་ག་རེ་ཡོད་རེད་ཟེར་ན། 七上八下 ཟེར་ཡོད་རེད། 七上八下 ཟེར་དུས་བདུན་འཛེགས་བརྒྱད་བབས་ཟེར་ཡ་ཅིག་རེད། ད་འདི་ག་རེ་ཟེར་དགོས་རེད་ཟེར་ན། 67ཡིན་པ་ཡིན་ན་མུ་མཐུད་བྱས་རྒྱ་ནག་འགོ་ཁྲིད་བྱས་ན་འགྲིག་གི་རེད། ལོ་68སླེབས་ཡིན་ན་རྒྱ་ནག་འགོ་ཁྲིད་བྱེད་ཡ་ཡོད་མ་རེད་ཟེར་ཡ་འདི་ཁོང་ཚོའི་ལུགས་སྲོལ་རབ་ཅིག་འདི་ཆགས་བསྡད་པ་རེད། ད་རྒྱ་ནག་གི་འགོ་ཁྲིད་བཤད་པའི་སྐབས་ལ་ང་ཚོ་གཙོ་བོ་ལྟ་ས་འདི་ཨ་ནི་དབུས་ཆབ་སྲིད་ལྷན་ཚོགས་ཀྱི་ཚོགས་མི་རེད། འདི་མི་25ཡོད་རེད། དེ་ནས་དབུས་ཆབ་སྲིད་ལྷན་ཚོགས་ཀྱི་རྒྱུན་ལས་བྱེད་ཅིག་འདི་མི་བདུན་ཡོད་རེད། ད་འདི་མི་བདུན་འདི་མི་25འི་ནང་ལ་ཚུད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ད་དོ་སྣང་ཆེ་ཤོས་དེ་ག་པར་བྱེད་དགོས་རེད་ཟེར་ན། མི་བདུན་དེ་སུ་བྱེད་ཀྱི་རེད་ལབ་དགོས་རེད། ད་མི་བདུན་ནང་ལོགས་ནས་ད་ད་ལྟ་བཤད་ཚུལ་སྣ་ཚོགས་ཡོད་རེད། དེ་ལས་ཡིན་ནའི་ཐག་ཆོད་པ་ཅིག་སུ་གཅིག་གིས་ལབ་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ང་ཚོ་སྐབས་སུ་བབས་པ་ང་ཚོ་བོད་དང་འབྲེལ་བ་ཆགས་བསྡད་སུ་རེད་ཟེར་ན་ཝང་དབྱང་རེད། ད་ཝང་དབྱང་འདི་ལོ་ཆ་བཞག་པ་ཡིན་ནའི་ལས་68སླེབས་ཀྱི་ཡོད་མ་རེད། མུ་མཐུད་བསྡད་པ་ཡིན་ན་བསྡད་ཡག་གི་ཆ་རྐྱེན་ཡོད་རེད། དེ་འདྲ་ཡིན་དུས་མི་བདུན་གྱི་ནང་ལོགས་ལ་ཡང་གཅིག་འདི་ཨ་ནི་ཝང་དབྱང་སླེབས་སྲིད་པ་རེད་ཟེར་ཡག་གཅིག་གི་ད་མིས་ཚོད་དཔག་འདི་བྱེད་ཀྱི་ཡོད་རེད་མིས། ད་དེ་ནས་གཅིག་འདི་ག་རེ་ཟེར་ན་ད་ལྟ་ཀྲུང་དབྱང་办公厅གི་ཀྲུའུ་རེན་ ཨ་ནི་ཏིང་ཞོའི་ཞང་ཟེར་དེ་སླེབས་ཀྱི་རེད། དེ་དྲ་མིག་དེ་ཞི་ཅིན་ཕིང་དང་སྔོན་མ་ས་གནས་ནས་གཤིབ་བྱས་ཧ་ཅང་གི་ཉེ་པོ་བརྩི་གི་ཡོད་རེད། ཨ་ནི་དེའི་ནང་ལ་ཡོངས་གྲགས་ལབ་ཡག་ལ་ཡ་ད་ལྟ་ཁྲུང་ཆིང་གྲོང་ཁྱེར་གྱི་སྤྱི་ཁྱབ་དང་། ཨ་ནི་ད་ལྟ་དེ་ཧྲང་ཧའེ་གྲོང་ཁྱེར་གྱི་སྤྱི་ཁྱབ་ལི་ཆང་དང་། ཁྲུང་ཆིང་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་ཨ་ནི་དྲུང་ཆེ་དེ་ཁྲེན་མེ་ན་དེ་གས་དེ་སླེབས་ཀྱི་རེད་ཅེས། ད་ད་ལྟ་ཡོངས་གྲགས་མིང་བཏོན་བྱས་བཤད་ཡ་དེ་འདི་རེད། ད་ཡིན་ནའི་ལས་རྒྱ་ནག་གི་ཆབ་སྲིད་ཟེར་དུས་འཕོ་འགྱུར་སྣ་ཚོགས་ཡོད་དུས་སྐབས་མཚམས་ལ་ཡང་ག་འདྲས་འགྱུར་བ་འགྲོ་གི་རེད། འདི་སུ་གཅིག་གིས་ཚོད་དཔག་ཐིག་གི་མ་རེད། རེད་རེད་རེད། ཀུན་དགའ་ལགས་ད་ག་རང་ཆབ་སྲིད་ཟེར་ཡ་དེ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་རེད། ཨ་ནི་ཀུན་དགའ་ལགས་ཀྱིས་དེ་རིང་སི་ཀེབ་བརྒྱུད་ལས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་བྱུས་དང་ཅིག་བོད་དོན་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་དཔལ་ལྡན་ལགས།